ཕྱི་ལོ་2025་ཟླ་བ་4་པའི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་ནའང་། བོད་མི་རྣམས་ནས་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་མེད་སྐོར་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པ་དང་། ཁོང་གི་ཞལ་མཇལ་གསུང་ཐོས་མེད་པའི་ངང་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད། དེ་ཡང་ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འོས་སྤྲུལ་ས་བོན་དུ་མའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་བའི་གསལ་བསྒྲགས་མཛད་ཡོད་པ་དང་། ངོས་འཛིན་གསལ་བསྒྲགས་མཛད་རྗེས་ཉིན་གསུམ་པ་སྟེ། ཕྱི་ལོ་1995་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཡབ་ཡུམ་དང་ནང་མི། བྱ་བྲལ་རིན་པོ་ཆེ་བཅས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་ནས་ད་བར་མི་ལོ་30་ཧྲིལ་པོ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དབུས་ནང་མི་དང་སྐུ་འཁོར་བཅས་བདེ་ཐང་ཡིན་མིན་དང་། གང་དུ་ཡོད་མེད་སོགས་ཀྱི་སྐོར་དྲི་རྩད་གནང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་ལན་འདེབས་ཁ་གསལ་བརྒྱབ་མེད། ད་ལོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་36་ལ་ཕེབས་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་རིན་པོ་ཆེའི་སྐོར་གནས་ཚུལ་ཞིབ་ཕྲ་གསལ་བཤད་བྱས་མེད་པས། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་མཚོན་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་མང་པོས་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེའི་སྐོར་གནས་ཚུལ་ཁ་གསལ་མཁོ་སྤྲོད་དགོས་པ་མ་ཟད། ཁོང་ཉིད་འཕྲལ་མར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་རབ་དང་རིམ་པ་གནང་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན། རྒྱ་ནག་གཞུང་གིས་འགན་ཡོད་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་རྒྱལ་སྤྱིའི་སྡིངས་ཆའི་སྟེང་གསལ་བཤད་བྱ་དགོས་པ་གསུང་བཞིན་འདུག། ད་སང་ཉིན་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་གི་ད་འཁྲུངས་སྐར་ཆགས་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་འཚོ་བཞུགས་ཡོད་པའི་གནས་སྟངས་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གི་གསོལ་འདེབས་ཞུ་ཡ་ཅིག་བྱས། ད་ལྟའི་ཆར་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་བཏང་གི་ཡོད་རེད་དེ། ཡིན་ནའི་གི་ད་བློ་ཕམ་པ་ཅིག་ལ་དགུང་ལོ་6་ནས་བྱས་བྱས་གར་སོང་ཆ་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། དེ་གི་འགན་ཆ་ཚང་ཅིག་རྒྱ་ནག་གཞུང་ཡོད་པའི་གནས་སྟངས་ཅིག་ད་ལྟ་ཡིན་ནའི་གི་ང་ཚོ་ཞུས་བསྡད་ཀྱི་ཡོད་རེད། དེ་ང་ཚོས་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་རིང་ད་ལྟ་འཁྲུངས་སྐར་ཅིག་ཆགས་ཡོད་དུས་ཙམ་པ་ལ། རྒྱ་ནག་གཞུང་གི་འགན་ཡོད་པའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད་དང་། སྐུ་འཚོ་བཞུགས་ག་འདྲས་ཡིན་མེད་ཀྱི་གནས་སྟངས་དེ་ཚང་མ་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་དགོས་ཡ་དེ་དུས་ལ་བབ་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བཤད་དགོས་ཡ་གི་གནད་འགག་ཅིག་ཐུག་བསྡད་ཡོད་རེད་ཅེས་བྱས་འདི་ཞུ་འདོད་བྱུང་། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་པཎ་ཆེན་རིན་པོ་ཆེ་རྒྱའི་བཙོན་འོག་ཏུ་ལོ་ངོ་30་ལྷག་འདས་ཟིན་ཀྱང་། ད་བར་བོད་མི་ཚོས་ཞུ་གཏུག་བྱས་པར་འབྲས་བུ་ཐོན་མེད་པས། ཞུ་གཏུག་ཚད་མཐོ་རུ་གཏོང་རྒྱུའི་དུས་ལ་བབ་ཡོད་པ་གསུང་གི་འདུག། ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཁྲུངས་རྗེས་ཨ་ནི་དགུང་ལོ་36་ཕེབས་ཡོང་གི་ཡོད་རེད། ཨ་ནི་དགུང་ལོ་6་ལ་དགྲ་བོ་རྒྱ་དམར་གཞུང་གིས་ཁོང་གི་ནང་མི་དང་བཅས་པ་ཨ་ནི་འཇུ་བཟུང་བཙན་ཁྲིད་བྱས། དེ་ནས་ལོ་30་ནང་ལོགས་ལ་ད་བར་དུ་ཨ་ནི་གར་སོང་ཆ་མེད་ཀྱི་ཐོག་ནས་གནས་སྟངས་ང་ཚོས་ཧ་མ་གོ་བ་གི་ཡིད་སྐྱོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་གི་ད་ལྟ་བར་དུ་ལོ་30་ནང་ལོགས་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བཀྲ་ཤིས་ལྷུན་པོ་དགོན་པ་ཡིན་ན་རེད། དེ་འདྲའི་ཚང་མ་གི་རྒྱལ་སྤྱིའི་གི་ཐོག་ནས་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། ཨ་ནི་ཅིག་གོ་རྟོགས་སྤེལ་ཡག་གི་ལས་འགུལ་སྤེལ་ཡོད་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ཡིན་པ་ཡིན་ན་རེད། ས་གནས་ས་ཐོག་ལ་མི་མང་གོ་རྟོགས་སྤེལ་ཡག་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད་བ་ལ། ཡིན་པ་ཡིན་ན་ད་དུང་ཡིན་ན་ཅིག་ཁོང་གི་གནས་སྟངས་སྐོར་ལ་ཧ་མ་གོ་དུས་ང་ཚོའི་ངོས་ནས་ལས་འགུལ་དེ་ཚོ་ད་ཅིག་ཚད་མཐོ་རུ་ག་འདྲས་བཏང་དགོས་འདུག། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ན་ཅིག་ཞུ་གཏུག་ལས་འགུལ་སྤེལ་དགོས་ཀྱི་ཡོད་ན་དེ་ཚོ་ཅིག་ཚད་མཐོ་རུ་ཡང་ན་ཅིག་དངོས་གནས་ཅིག་དོན་སྨིན་སོན་པ། དེ་འདྲའི་འདྲ་བོ་ཅིག་ག་འདྲས་དགོས་འདུག། དེ་འདྲའི་ཐོག་ལ་དྲི་བ་བཏང་དགོས་ཡ་དེ་འདྲའི་ཐོག་ནས་གལ་ཆེན་པོ་རེད་བསམ་གྱི་འདུག། ད་ང་ཚོ་ཚང་མ་བོད་མི་ཚང་མ་གི་རེ་བ་ཡིན་པ་ཡིན་ན་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་གང་མགྱོགས་གློད་གྲོལ་ཐབས་ཅིག་གང་ལྟར་ཨ་ནི་བླ་སློབ་བར་ལ་ཡ་ཆོས་འབྲེལ་གྱི་འབྲེལ་བ་ཡོང་ཡ། ཨ་ནི་ཅིག་དེ་ནང་བཞིན་སྐུ་ཐོག་གོང་མ་ནང་བཞིན་གྱི་ཨ་ནི་ཁོང་གི་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་འདེགས་མུ་མཐུད་ནས་སྒྲུབ་ཐུབ་ཡ། ཨ་ནི་དམིགས་བསལ་གྱི་རྒྱལ་བ་ཡབ་སྲས་གཉིས་མཉམ་འཛོམས་ཀྱི་ཐོག་ནས་བོད་མི་ཚང་མ་ལ་ཅིག་ཨ་ནི་ཅིག་ཆོས་སྲིད་གཉིས་ཀྱི་ཐོག་ལ་ཡིན་ན་རེད། དེ་འདྲའི་ཐོག་ནས་ཅིག་ཞབས་ཞུ་སྒྲུབ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡ་ལ་ང་ཚོས་རེ་བ་ཞུ་བསྡད་ཡོད་རེད་ལ། དེ་འདྲའི་ཡོང་ཡ་ལ་ད་ང་ཚོ་ཚང་མ་གི་ཅིག་དམིགས་བསལ་གྱི་ནུས་པ་ཅིག་མ་བཏོན་པ་ཡིན་ན་ད་ལྟ་བར་དུ་ལོ་30་ལ་ང་ཚོ་གི་ལས་འགུལ་སྤེལ་བ་རེད། ཅིག་མང་པོ་བྱས་བསྡད་ཡོད་རེད། དེ་ནང་བཞིན་བྱས་བསྡད་པ་ཡིན་ན་ཅིག་གྲུབ་འབྲས་དམིགས་བསལ་ཐོན་ཡ་མེད་པ་ཅིག་ང་ཚོ་ངོས་ནས་ད་ལྟ་ཧ་གོ་ཡོད་རེད། དེ་འདྲའི་ཐོག་ནས་དམིགས་བསལ་ལས་འགུལ་སྤེལ་ཡ་འདྲ་བོ་ཅིག་དེ་འདྲའི་དུས་ཚོད་སླེབས་བསྡད་ཡོད་རེད་བསམ་གྱི་འདུག་ལ། དེ་མཚུངས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཀྱང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས། ཁོང་གཉིས་གང་མགྱོགས་གློད་གྲོལ་ཐོབ་སྟེ་རྒྱལ་བ་ཡབ་སྲས་རྣམ་གཉིས་ཞལ་མཇལ་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ་གི་འདུག། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་དང་ས་གནས་ཡོངས་ཀྱི་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁོང་ད་གར་སོང་ཆ་མེད་འགྲོ་བྱས་ནས་ལོ་ངོ་30་འཁོར་གྱི་ཡོད་རེད། བྱས་ཙང་ཨ་ནི་འདི་ལ་ཨ་ནི་ག་ལབ་དགོས་རེད། ད་ག་བ་ཡོད་མེད་ཀྱི་ཅིག་རྩད་གཅོད་ཐུབ་བྱས་ནས་ཨ་ནི་འཛམ་གླིང་ཡོངས་ལ་གསལ་སྟོན་ཡོང་བ་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་སྐུ་ཕྲེང་པཎ་ཆེན་རིན་པོ་ཆེ་གཉིས་ད་རྒྱལ་བ་ཡབ་སྲས་གཉིས་ཀྱིས་འདུག་སེ་བྱས་ནས་ངོས་འཛིན་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་གཉིས་གཉིས་ཨ་ནི་རྦད་དེ་ལྷན་འཛོམས་ཡོང་བའི་གི་ང་ཚོའི་བཀྲ་ཤིས་སྨོན་ལམ་དང་ང་ཚོ་བོད་མི་བོད་འབངས་ཚོ་ཡིན་པ་ཡིན་ན་ཁོང་གི་གསུང་ཐོས་ཡས་དང་དེ་འདྲས་ཀྱི་སྨོན་ལམ་ཆེན་པོ་ཅིག་རྒྱག་གི་ཡོད། གཞན་ཡང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་པ་སངས་ལགས་ཀྱིས་པཎ་ཆེན་རིན་པོ་ཆེ་དགུང་གྲངས་36་ལ་ཕེབས་པར་འཚམས་འདྲི་དང་ཆབས་ཅིག་བོད་མི་ཚོས་ཁོང་སྐུ་མདུན་དུ་མེད་པའི་ངང་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པའི་གནས་སྟངས་འདི་ཡིད་སྐྱོ་བོ་ཞིག་ཡིན་པ་གསུང་བཞིན་འདུག། ཐོག་མ་དེ་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་དགུང་ལོ་36་འཁོར་བ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཡིན་ནའི་ད་ང་ཚོ་ཡིད་སྐྱོ་བའི་གནས་ཚུལ་གཅིག་ལ་ད་ང་རང་ཡིན་ན་ཆུང་དུས་ནས་བྱས་ནས་ད་ད་ལྟ་བར་དུ་ཨ་ནི་ང་ཚོ་ཁོ་རང་ཚོ་གི་འཁྲུངས་སྐར་དེ་སྲུང་བརྩི་དེ་ཁོ་རང་སྐུའི་མདུན་ལ་མེད་པའི་ཐོག་ནས་ང་ཚོ་ཅིག་སྲུང་བརྩི་བྱེད་ཡ་དེ་ལ་དཔེ་ད་ཡིད་སྐྱོ་བོ་ཞིག་ཆགས་ཤག། ཨ་ནི་ཁོ་རང་ཡིན་ན་ད་དགུང་ལོ་6་ལ་རྒྱ་ནག་གིས་འདུག་སེ་འཛིན་བཟུང་བྱས་རྗེས་ད་འཛམ་གླིང་ནང་ལོགས་ལ་ཆབ་སྲིད་བཙོན་པ་གཞོན་ཤོས་ཅིག་ཆུང་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་སྐུ་ཕྲེང་གོང་མ་གི་ད་མཛད་རིམ་ལ་ཅིག་གཟིགས་ན་བོད་པའི་གནད་དོན་བོད་པའི་ཆབ་སྲིད་གནད་དོན་སྒང་ལ་ཡིན་ན་རེད། བོད་པའི་རིག་གཞུང་དང་བོད་པའི་ག་རེ་ནང་ཆོས་དང་ཚང་མ་སྒང་ལ་ཁོ་རང་གིས་སྐུ་ལས་ཧང་སང་ཡ་མང་པོ་ཅིག་བསྐྱོན་ཡོད་རེད། དམིགས་བསལ་བོད་པའི་སྐད་ཡིག་དང་ངོ་བོ་སྒང་ལ་ཡང་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། པཎ་ཆེན་སྐུ་ཐོག་གོང་མ་ཆོས་ཀྱི་རྒྱལ་མཚན་མཆོག་ནི་བོད་མི་རིགས་སྤྱི་དང་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་རྒྱུན་འཛིན་ཐད་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་སྐུ་ལས་ལྷད་མེད་བསྐྱོན་མཁན་ཞིག་ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་ལ་སྐྱོན་བརྗོད་དང་དེ་དོན་ཡར་རྒྱས་གཏོང་དགོས་པའི་ཞུ་ཡིག་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཞིག་རྒྱ་ནག་གཞུང་ལ་ཕུལ་ཞིང་། དེར་བརྟེན་རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་སྐྱོན་འཛུགས་ཀྱིས་བཙོན་འཇུག་སྡུག་སྦྱོང་བཏང་ཡོད་པ་དང་། ཕྱི་ལོ་1989་ལོར་ཁོང་ཉིད་དོགས་གཞི་ཆེན་པོའི་ཐོག་དགོངས་པ་རྫོགས་ཡོད་པ་རེད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་བོད་ནང་བཞུགས་ཏེ་བོད་རིགས་ཀྱི་ངོ་བོ་རྒྱུན་འཛིན་དང་ལྷག་པར་བོད་མི་མང་གི་བདེ་དོན་སླད་སྐུ་ངལ་ཆེན་པོ་བསྐྱོན་ཡོད་པ་འགྲེལ་བརྗོད་གནང་གི་འདུག། གཅིག་པཎ་ཆེན་སྐུ་ཕྲེང་10་པ་ཆ་བཞག་པ་ཡིན་ན་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོའི་བོད་གཞུང་ཨ་ནི་རྒྱ་གར་ལ་སྐྱབས་བཅོལ་ལ་འདུག་སེ་ག་རེ་ཟེར་ན་བཙན་བྱོལ་ལ་ཕེབས་དགོས་ཀྱི་གནས་བབ་ཆགས་པའི་དུས་ཡུན་འདིའི་ནང་ལ་ཨ་ནི་བོད་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ད་གཅིག་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་བོད་ཀྱི་བསྟན་པ་ཆབ་སྲིད་ཚང་མ་ལོ་ཡང་དར་ཡོང་ཡ་དང་ཨ་ནི་མི་རིགས་མྱུར་སྐྱོབ་དང་སྐད་ཡིག་མྱུར་སྐྱོབ་དེ་ག་ནང་བཞིན་གྱི་ཆོས་དད་རང་མོས་ཀྱི་སྲིད་བྱུས་ཨ་ནི་དེ་ག་ནང་བཞིན་གྱི་མི་རིགས་སྲིད་བྱུས་དེ་ཚོ་ལ་ཨ་ནི་རྒྱ་ནག་གཞུང་ལ་ཡ་འཐབ་རྩོད་དང་བསམ་འཆར་དེ་འདྲ་མང་པོ་ཞེ་པོ་ཞིག་བཏང་གནང་བྱས། ཨ་ནི་ང་རང་ཚོའི་ལོ་རབས་80་པའི་ནང་ལ་བོད་ཀྱི་སྐད་ཡིག་ཡིན་ན་རེད། མི་རིགས་ཀྱི་གནད་དོན་ཡིན་ན་རེད། ཆོས་ལུགས་ཀྱི་གནད་དོན་ཡིན་ན་རེད། དེ་འདྲའི་ཐོག་ལ་ཡག་པོ་ཞེ་པོ་ཞིག་བྱུང་བ་ལ་བརྟེན་བྱས་ཕྱིས་སུ་ང་ཚོའི་གི་ག་རེ་ཟེར་ན་ད་ཅིག་བོད་ཀྱི་སྐད་ཡིག་ཡར་རྒྱས་འགྲོ་ཡ་ཡིན་ན་རེད། ཆོས་ལུགས་ཀྱི་རིག་གནས་སླར་གསོ་ཡོང་བ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་ཅིག་བོད་དང་བཙན་བྱོལ་ནང་གི་ཕན་ཚུན་གྱི་འབྲེལ་བའི་གི་གནད་དོན་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་བར་ལ་ཕན་ཚུན་བཀའ་མོལ་ཞུ་ཐུབ་ན་ཡིན་ན་རེད། དེ་འདྲའི་གི་གནད་དོན་མང་པོ་ཞིག་ཐོག་ནས་བར་སྐབས་གཅིག་ལ་ང་ཚོའི་ག་རེ་ཟེར་ན་ད་གནས་སྟངས་དེ་ཧ་ཅང་ཡག་པོ་ལ་ཆགས་ཡས་ཀྱི་རེ་བ་ཆེན་པོ་ཞིག་ཡོད་པའི་དུས་སྐབས་དེའི་ནང་ལ་ད་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ཨ་ནི་ཅིག་ག་རེ་ཟེར་ན་ཁོ་རང་ཚོ་གི་རྒྱ་ནག་གིས་བོད་ལ་བཅངས་པའི་སྲིད་བྱུས་དེ་ཇི་བཞིན་ལག་ལེན་བསྟར་ཡས་ཀྱི་འགག་རྡོ་ལྟ་བུ་ཞིག་གྱུར་པ་མཐོང་གི་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གི་སྲིད་བྱུས་དང་དགོངས་འཆར་མང་པོ་ཅིག་ལ་རྒྱ་ནག་གཞུང་གིས་ནི་འབྲེལ་ཡོད་འགོ་ཁྲིད་རབ་དང་རིམ་པས་ཀྱིས་ཚུར་ག་རེ་ཟེར་ན་ད་ང་ཚོའི་ཁ་གཏད་བཅག་ཡ་བཟོ་འདྲ་དང་སྣང་བ་མ་འགྲོ་བ་བྱེད་ཀྱི་གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཨ་ནི་བྱེད་ཕྱོགས་སྲིད་བྱུས་མང་པོ་ཅིག་པཎ་ཆེན་རིན་པོ་ཆེ་གིས་ག་རེ་ཟེར་ན་རྒྱ་ནག་གཞུང་ལ་ཕར་ཅིག་འབྲེལ་བ་གནང་ཡ་དང་རྒྱ་ནག་གཞུང་ལ་ཡ་ག་རེ་ཟེར་ན་ད་ཅིག་སྲིད་བྱུས་ལག་བསྟར་བྱེད་ཕྱོགས་སྐོར་ལ་དགོངས་འཆར་ག་རེ་གནང་གི་འདུག་དེ་ཚོའི་ཐོག་ལ་ང་ཚོས་སློབ་སྦྱོང་ཞུས་བྱས་ཨ་ནི་བོད་ཀྱི་སྲིད་བྱུས་དེ་ཚོ་དང་བོད་ཀྱི་མ་འོངས་འཐབ་རྩོད་དེ་ཚོ་ལག་བསྟར་གནང་ཡ་ལ་གནད་འགག་ཆེན་པོ་ཞིག་མཐོང་ཡས། ང་རང་ཚོ་སོ་སོ་སྒེར་ལ་ཡིན་ན་ཡིན་མི་སྒེར་སོ་སོ་ལ་ན་བློ་སྟོབས་འཕེལ་ཡས་གནད་དོན་ཤེས་འགྲོ་ཡས་རྒྱ་ནག་ཁོ་རང་གི་སྲིད་བྱུས་ག་རེ་འདུག་བསམ་བློ་བཏང་སྟངས་ག་རེ་དེ་ལ་གཞིགས་པའི་ང་ཚོས་གདོང་ལེན་ག་འདྲ་བྱེད་དགོས་འདུག་ཟེར། འོ་འདི་ཚོའི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་རབ་དང་རིམ་པ་གནང་རྒྱུ་འདི་ཚོ་ཅིག་སློབ་སྦྱོང་ཞུ་ཡས་དེ་གནད་འགག་ཆེན་པོ་ཅིག་མིན་འགྲོ་བསམ་བསམ་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།